ཨོ་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ཚོ་སེམས་བྱུང་གི་ནང་ལོགས་ནས་སེམས་བྱུང་51གི་ནང་ལོགས་ནས་མཐའ་མ་དེ་རེད། ཡིད་མངོན་ལྔ་དེ་རེད། ད་ཡིད་མངོན་ལྔ་དེ་ག་རེ་རེད་ཟེར་ན། འདུན་པ་མོས་པ་དྲན་པ་དང་། ཏིང་འཛིན་ཤེས་རབ་ལྔ་པོ་ཡུལ་བྱེ་བྲག་པ་ལ་འཇུག་ངེས་ཕྱིར་ཡིད་མངོན་ཞེས་པ་བཤད་པ་ཡིན། འདུན་པ་མོས་པ་དྲན་པ་ཏིང་ངེ་འཛིན་ཤེས་རབ་ལྔ་པོ་དེ་ཡུལ་ཚང་མ་ལ་འཇུག་གི་ཡོད་མ་རེད། ཡུལ་སོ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 ་གི་ཐུན་མོང་མ་ཡིན་པ་ཡོད་རེད། ཨོ་བྱས་ཙང་དེ་ཚོ་ལ་འཇུག་པ་ངེས་པ་ཡིན་ཙང་ནི་ཡིད་མངོན་ལབ་ཡོད་རེད། ཨོ་རེད། ད་དེའི་ནང་ལོགས་ལ་འདུན་པ་ལ་དེ་ག་ས་ག་རེ་ལབ་པ་ཟེར་ན། ང་འདུན་པ་ཡོད། ང་འདུན་པ་མེད་ལབ་ཡ་ཡོད་རེད་བ། ད་སོ་སོ་གི་འདོད་པ་ཡོད་རྒྱུ་གི་དངོས་པོ་ཅིག་ལ་དམིགས་ནས། འདུན་པ་དེའི་རྟགས་ཅིག་དེ་དོན་དུ་གཉེར། དོན་དུ་གཉེར་གྱི་དེ་ཉིད་ཀྱི་སེམས་བྱུང་ཅིག་ལ་འདུན་པ་ལབ། ད་མོས་པ་ལ་དེ་ག་ས་ལ། ང་ཚོ་མོས་མཐུན་ཡོད་མོས་མཐུན་མེད་ལབ་ཡ་ཅིག་ཡོད་རེད་བ། དེ་རེད། ད་ག་རང་། སོ་སོ་མཐོང་བ་དང་ཐོས་པ་དང་མྱོང་བའི་ཡུལ་དེ་ཚོ་ལ་དམིགས་ནས་ད་ག་རང་དེ་རེད། བརྒྱ་ཆ་100དེ་རེད། དེ་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་ཡ་ཅིག་ཡོད་རེད་བ། དེ་ལ་མོས་པ། ཨོ། ཁྱེད་ག་རེ་རེད་ཟེར་ན། ག་རེ་རེད། ང་ཚོ་མི་ཚེ་དེ་རྟག་པ་རེད། དེ་ལ་མོས་མཐུན་ཡོད་པས་ལབ་ན། ཨོ་ང་ལ་མོས་མཐུན་མེད། དེ་ག་རང་མ་རེད། དེ་ག་འཇིག་པའི་རང་བཞིན་ཅིག་ཡིན་ཙང་ནས་རྟག་པ་འགྲོ་ཤེས་ཀྱི་མ་རེད། མི་རྟག་པ་རེད་ལབ་ཡ་ཅིག་ཡོད་རེད་བ། ཨོ་མོས་པ་དེ་འདྲ་ཅིག་བཞག་ན་འགྲིག་གི་ཡོད་རེད། ནམ་རྒྱུན་ནི་ང་ཚོ་ལ་མོས་པ་ཟེར་མཁན་ཅིག་ཡུལ་གོང་མ་ནང་བཤགས་ཡུལ་ནང་ལ་མོས་པ་ཅིག་ཡོད་རེད་བ། ཨོ་དེ་ངེས་པར་དུ་ཡིན་དགོས་ཡ་ཡོད་མ་རེད། ད་དྲན་པ་རེད། དྲན་པ་ཟེར་མཁན་དེ་སྔར་འདྲིས་པའི་ཡུལ་ལ་དམིགས་ནས་རང་སྟོབས་ཀྱིས་མི་བརྗེད་པའི་སེམས་བྱུང་། སོ་སོ་གི་སྔར་མཐོང་ཐོས་མྱོང་ས་ག་རེ་ཅིག་ཡིན་ན་དེ་དྲན་པ་མ་བརྗེད་པ་བྱས་དེ་དྲན་བསྡད་མཁན་ཅིག་ཡོད་ན་དེ་དྲན་པའི་ནུས་པ་རེད། ད་ཏིང་ངེ་འཛིན་ཟེར་དུས་སྐབས་སུ་ལ། སྒོམ་འདྲ་བོ་ཅིག་རྒྱག་ཨ་ནི་དམིགས་པ་བྱེ་བྲག་པ། ཡང་ན་མེ་ཏོག་ཡང་ན་སངས་རྒྱས་ཀྱི་སྐུ་གཟུགས། ཡང་ན་སངས་རྒྱས་ཀྱི་སྐུ་པར་འདྲ་བོ་དེ་འདྲའི་ཅིག་ལ་དམིགས་ནས་རྩེ་གཅིག་ཏུ་གནས་ཐུབ་པ། རྩེ་གཅིག་ཏུ་རླུང་གཞན་ལ་མི་གཡོ་བ་རྩེ་གཅིག་ཏུ་གནས་པ་དེ་ལ་ཏིང་ངེ་འཛིན་རེད་བ། ཨ་ནི་ཤེས་རབ་ཟེར་དུས་སྐབས་སུ་ལ་རྩེ་གཅིག་ཏུ་གནས་པ་ཙམ་མ་ཡིན་པ། ཡང་ན་ཡུལ་དེ་དང་དེའི་གནས་ལུགས་ག་འདྲ་རེད་ཤག་དེ་དང་དེའི་གཤིས་ཀ་ག་འདྲ་རེད་ཤག་དེ་དང་དེའི་ཁྱད་ཆོས་ག་རེ་རེད་ཤག་དཔྱད་པ་བྱེད་སྟངས་ཅིག་ཡོད་རེད་བ། དེ་རང་སྟོབས་ཀྱིས་དཔྱད་པ། རང་སྟོབས་ཀྱིས་ལབ་མཁན་དེ་སེམས་བྱུང་ཚང་མ་ལ་ཡོད་རེད། ག་རེ་བྱས་ལབ་དགོས་ཟེར་ན། སོ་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 གི་ཤེས་ལས་དཔེར་ན། ཡུལ་དཔྱད་པ་བྱས་པ་དེའི་ཚེ་ན། དེ་དང་དཔྱད་པ་བྱེད་མཁན་གྱི་ཤེས་པ་དེའི་གི་ཚོགས་པ་ཟེར་ན་འགྲིག་གི་ཡོད་རེད། དེའི་ནང་ལོགས་ལ་སེམས་བྱུང་ཀུན་འགྲོ་ལྔ་ལ་སོགས་པ་ཡོད་ཡོད་པ་རེད་བ། ཡིན་ན་ཡང་དཔྱད་པ་བྱས་པ་དེ་ཤེས་རབ་ཀྱི་རྟགས་ཀྱིས་གཞན་པ་སེམས་བྱུང་གཞན་པ་དེ་ཚོ་གི་དཔྱད་པ་བྱས་ཆོག་པ་རེད། ཨ་ནི་མོས་པ་ཡོད་མོས་པ་མེད་ཟེར་མཁན་དེ་མོས་པའི་རྟགས་ཀྱིས་རང་རྟགས་ཀྱིས་རེད། སེམས་བྱུང་གཞན་པ་དེ་ཚོ་གཞན་རྟགས་ཀྱིས་རེད། འོ་དེ་ལ་རིགས་འགྲེ་ཡ་རེད་དེ་ཚང་མ། ད་ཡིད་མངོན་ལྔ་ལ་སོགས་ད་མངོན་ལྔ་ཡིད་མངོན་ཟེར་དུས་སྐབས་སུ་ལ། འདོད་པའི་ཡུལ། ཨ་ནི་འདོད་པའི་ཡུལ་ལ་འདུན་པ་དེ་འདོད་པའི་ཡུལ་ལ་འཇུག་གི་རེད་མ་གཏོགས་མི་འདོད་པའི་ཡུལ་ལ་འདུན་པ་འཇུག་གི་ཡོད་མ་རེད། ཨ་ནི་ངེས་པའི་ཡུལ་ལ་མོས་པ་དེ་ངེས་པའི་ཡུལ་ལ་འཇུག་གི་རེད་མ་གཏོགས་ཡུལ་བྱེ་བྲག་པ། མ་ངེས་པའི་ཡུལ་དེ་ཚོ་ལ་འཇུག་གི་ཡོད་མ་རེད། ད་འདུན་པ་མོས་པ་དྲན་པ་རེད་བ། དྲན་པ་ཟེར་མཁན་དེ་སྔར་འདྲིས་པའི་ཡུལ། སྔར་མཐོང་ཐོས་མྱོང་སུ་བྱུང་བ་དེ་ཚོ་དྲན་གྱི་རེད་མ་གཏོགས་སྔར་མཐོང་ཐོས་མྱོང་སུ་བྱུང་མ་མྱོང་བ་དྲན་དགོས་མེད་པ། འོ་དེ་ལ་འདྲིས་པའི་ཡུལ། ཉེ་བར་བཏགས་པའི་ཡུལ་ལ། ཉེ་བར་བཏགས་པའི་ཡུལ་དེ་ལ་ཏིང་ངེ་འཛིན་དང་ཤེས་རབ་གཉིས་ཀ་བཞག་བྱས་དེ་ཉེ་བར་བཏགས་པའི་ཡུལ། དཔྱད་པ་བྱས་པའི་ཡུལ། འོ་དེ་འདྲའི་ཡུལ་ངེས་པ་ཡིན་ཙ་ནི་དེ་ཚོ་སེམས་བྱུང་དེ་ལ་ཡིད་མངོན་ལྔ་ལབ། འོ་ལགས་སོ། ཐུགས་རྗེ་ཆེ་གནང་།